cough, right? I think she is better now. ད་ནི་ཡག་པོ་ཡོད་རེད། དེ་ནི་ལྷ་མོ་ཡག་པོ་འདྲ་རེད། འདྲ་མི་འདུག I'm feeling better. Cough wash. ཡ་ང་ཚོ་ཚང་མ་མཱ་སི་ཀི་གོན་དགོས་རེད་ད། དེ་ནི་ལྷ་མོ་ལ་ཀོ་རོ་ན་འདུག Why would you wear a mask in a meeting? Yeah, just kidding. རྩེད་མོ་རྩེ་འདུག་དེ་ནི་ཡེ་རེ་ནོར་བུ་བདེ་པོ་ར། དེ་ནི་ཡེ་རེ་ནོར་ཉོབ་ཐག་ཆོད་ལས་ཞིག་ཡང་དེ་རིང་། I can't find my medicine. ཡ་ཡ། དེ་ནི་ཡེ་རེ་ནོར་བུ་སམ་མར་ཀེམ་འགྲོ་ལེན་པས། དེ་རིང་སམ་མར་ཀེམ་ཡོད་རེད། དེ་ནི་ཡེ་རེ་ནོར་བུ། ཡོད་མ་ཡིན་ན་ཡེ་སི་ཊར་ཌེ་ཡོད། ཨ་ལེ་ལེ་ཨོ། ཁྱོད་ཚོ་སམ་མར་ཀེམ་འགྲོ་འདུག་ད། དེ་ཁྱོད་ཚོ་བི་ཟི་རེད་དོ། ཡ་ཡ་འགྲིག་ད། དེ་ནི་ཨིས་དེ་རེ་ནི་སི་ཛན། ཁྱོད་ཚོ་མ་གི་ལ་རེ་ནི་སི་ཛན་རེད་ག་རེད། རེ་ནི་སི་ཛན་རེད། ཁྱོད་ཚོ་USA་ལ་རེ་ནི་སི་ཛན་རེད་ག་རེད། Summer and it's sunny right now. Summer. ང་ཚོ་ལ་ཨིན་ཌི་ཡ་ལ་རེ་ནི་སི་ཛན་ར། From morning to night, falling heavy rain. Yeah, very difficult ར། ང་ཚོ་དེ་རེ་ནི་སི་ཛན་ལ་དེ་དཀའ་ལས་ཞིག་ཡོད་ད་ར། ཆར་པ་ཨེ་རྒྱག་གི་ར། Too much. ཡ་ཡ། ད་ཁྱོད་ཚོ་ཚང་མ་བདེ་པོ་རེད་དོ། འགྲིག་རེད་ད། ང་ད་ཁ་སང་ང་ད་ཁྱོད་ཚོ་དེ་ལཱ་སི་ཊི་ཀི་ལཱ་སི་དེ་ཀོན་ཕིའུ་སི་ཆགས་འདུག་ར། དེ་ད་ལོ། ང་ཚོ་དེ་ཁྱོད་ཚོ་20་སླེབས་ས་ར། 21 22་ཀོན་ཕིའུ་སི་ཆགས། ད་ནི་ངས་དེ་ཊེ་བལ་ཅེན་ཇི་བྱས་ཡིན་ད་ར། དེ་20་སླེབས་ས་ར། དེ་30་རེད་མིན་ཏེ། དེ་སྐོར་དེ་29 30་ར། དེ་ང་ཚོ་དེ་20་སླེབས་ས་ར། 20་ར། 20་རྗེས་ལ་སི་ཧི་ཡ། ངས་དེ་ཨེ་རོ་བསྟན་དོ། ཨེ་རོ་ཡག་པོ་ལྟ་ལོ། 21 22 23་རེད་དོ། 24 25 26 27 28་འདི་རེད་དོ། 30་སླེབས་ས་ར། དེ་ནས་དེ་སི་31་ར། 31་འདི་ལྟ་ལོ། 31་བྱས། 32་བྱས་ར། 33 34་ཚང་མ་ར། དེ་ནས་40་བར་སླེབས་ར། ད་ནི་ང་ཚོ་ཕར་སི་ཊི་ཊའིམ་ར། ང་ཚོ་40, till 40 is enough ར། ང་ཧ་གོ་རེད། ཁྱོད་འདི་ཊེ་བལ་ལྟ་ནས་ཧ་གོ་ས་རེད། Can you understand with this table? དེ་ཊེ་བལ་ལྟ་ར། ཁྱོད་ཚོ་དེ་རིཌ་བྱེད་ཤེས་ས་རེད། 21 22 23 31 32་ལ་ཀློག་ཤེས་ས་རེད། གཅིག་བྱས་ན། གཅིག་བྱས་ན་ར། ཡ་ཁྱེད་ཚོ་ཡག་པོ་ཞིག་བསྡད་ཡ་ལོ། བསྟན་འཛིན་བདེ་ལེགས་དང་བསྟན་འཛིན་དབང་ཕྱུག་ཡག་པོ་ཞིག་བསྡད་ཡ་ལོ། Your face should be on the screen, okay? Okay. ཡ་ཡ། བསྟན་འཛིན་དབང་ཕྱུག་བསྟན་འཛིན་དབང་ཕྱུག་ཡོད། དེ་ཡོད། ཡ་ཡ། བསྟན་འཛིན་དབང་ཕྱུག་ཡག་པོ་ཞིག་བསྡད་ཡ་ལོ། Okay, very good. ཡག་པོ་ཅིག་འདི་ཁྱོད་རང་གདོང་པ་སི་ཀི་རིན་སྒང་སྟོན་འདི་ཡ་ལོ། དེ་ཁྱེད་ཚོ་དེ་ལྟ་ལོ། ངས་གཅིག་རིཌ་བྱས་ད་ར། དེ་ནས་ང་ཚོ་next parts of body འགྲོ་གི་རེད་ད། ཨ་སོང་། དེ་རིང་ང་ཚོ་parts of body དེ་half འགྲོ་གི་རེད། Tomorrow half འགྲོ་གི་ར། དེ་ནས་དེ་ལྟ་ང་ཚོ་དེ་20་རེད་ད། ངས་དེ་ཨེ་རོ་བསྟན་བཞག་ད། དེ་ཨེ་རོ་means ར་20་ར། དེ་ལྟ་ལོ། 21་ལ་ཀློག་ར། 21། དེ་ནས་22་བྱས། 23་བྱས་ར། 24་ར། 25་ལ་ཀློག་ར། དེ་ཚང་མ་till 29་ར། 29་ར། Till 29་དེ་འགྲོ། དེ་ནས་དེ་རྗེས་ལ་30་སླེབས་ར། 29་རྗེས་ལ་30་ར། 30་ཐམ་པ་ར། དེ་ནས་30་ཡི་རྗེས་ལ་ར་ཡང་བསྐྱར་31་ར། དེ་ནས་32། 33་ར། 34། 35། 36། 37། 38། 39། 40་ལ་ནི་ར་40་ལྟར་འགྲོ་བར་ད་ཀློག་ཤེས་ས་རེད་ཡིན་ཚོ། དེ་ཀློག་ཤེས་ས་རེད། རིཌ་བྱེད་ཤེས་ས་རེད། Can you read? ཤེས་ས་མ་རེད། ཡ་ད་ནི་མ་ཤེས་ན་ར་ངས་ཏེས་I wanna teach you. Okay, now ང་ལ་དེའི་དང་པོ་ར་ཏན་ཏན་དེ་རེད། དེ་ཀློག་ད། 21་ནི་མར་ཀློག་ད། 21་ནི་མར་try to read, okay. དེ་ནི་མར་ཀློག་ཡ་འདི་try read བྱེད། try བྱེད་ད། 21་ནི་མར། 21 22 23 24 25 26 27 28 29 30། ཡ་ཡ། དེ་རུ་ཀློག་ར། དེ་ནས་ང་ལ་བློ་བཟང་གྲགས་པ་ཞིག་ཀློག་ད། བློ་བཟང་གྲགས་པ་ག་ནས་ཀློག་དགོས་རེད། 21་ནི་མར་ཀློག་ད། བློ་བཟང་གྲགས་པ། བློ་བཟང་གྲགས་པ་ཀློག་གི་ཡོད། ཡ་དང་པོ་ཏེས་ཝེཊ་བྱས་ལོ། ང་ཁྱོད་ཚོ་གཅིག་ཧོམ་ཝོག་ཁྱོད་ཚོ་སབ་མིཊ་བྱས་མེད། ཁྱོད་ཚང་མ་ཧོམ་ཝོག་ང་གཅིག་སྟོན་ཡིན་ད། དེ་ལྟ་ལོ། ཧོམ་ཝོག་སྐོར་དེ་ཁྱོད་ཚོ་རི་ཊརན་སུ་སུ་བྱས་མེད་ར་ང་ལ་བྱས་མེད་དེ་སྟོན་ཡིན་ད། དེ་ལྟ་ལོ། ཁྱོད་ཚོ་དེ་སེ་ཀན་དེ་ར་སྔོན་འགྲོ་ཕ་ར། བསྟན་འཛིན་གངས་རི་ར། བསྟན་འཛིན་གངས་རི། གསུམ་ཀ་དེ་ཧོམ་ཝོག་གསུམ་ཡོད་ར། ཊོ་ཊལ་གསུམ་ཀ་ང་ཚོ་སབ་མིཊ་བྱས་ཚར་དོ། བསྟན་འཛིན་ལྷ་མོ། གསུམ་ཀ་བྱས་ཚར་ཤག་ར། བསྟན་འཛིན་བདེ་ལེགས། ལཱསྚ་སབ་མིཊ་བྱས་མི་འདུག་ར། བསྟན་འཛིན་བདེ་ལེགས་མཐོང་འདུག་མཐོང་གི་འདུག་ཡ་ཡ་ཡ། བསྟན་འཛིན་བདེ་ལེགས་ལཱསྚ་སབ་མིཊ་བྱས་མི་འདུག་ར། དེ་ནས་བསྟན་འཛིན་ཨི་ལི་ཡས་ནོར་བུ། གསུམ་ཀ་སབ་མིཊ་བྱས་ཚར་ཤག་ར། བསྟན་འཛིན་བློ་བཟང་། གསུམ་ཀ་སབ་མིཊ་བྱས་ཚར་ཤག་བསྟན་འཛིན་དབང་ཕྱུག་ར། སེ་ཀན་ལཱསྚ་དང་ལཱསྚ་སབ་མིཊ་བྱས་མི་འདུག་ར། བསྟན་འཛིན་དབང་ཕྱུག་མཐོང་འདུག་མཐོང་གི་འདུག་ཡ་ཡ། བསྟན་འཛིན་དབང་ཕྱུག་དེའི་ཧོམ་ཝོག་བྲིས་ཡ་ཊའིམ་རག་མ་སོང་། རག་མ་སོང་། ཡ་ཡ། བསྟན་འཛིན་དབང་ཕྱུག་ར། དུས་ཚོད་མ་རག་ནི་གས་མ་རག་ཧོ་སོང་། ཁྱོད་རང་ད་ཕི་རི་ཊའིམ་རག་གི་ར། ང་ལ་ཕི་རི་ཊའིམ་ལ་ར། ང་ལ་བྲིས་ནས་སབ་མིཊ་བྱས་ཧོ་སོང་། ལགས་སོ། ཡ་ཡ། བསྟན་འཛིན་དབང་ཕྱུག་གས་མ་རེད་ད་ཧོ་སོང་། དེ་ཁྱོད་རང་དེའི་ཊའིམ་རག་མི་འདུག་ཨ། ཁྱོད་རང་ཕི་རི་ཊའིམ་ལ་ང་ལ་དེ་གཉིས་ཀ་བྲིས་ནས་སབ་མིཊ་བྱས་ར་ད་ཧོ་སོང་། དེ་ར། ལ་ད། ངས་ཧོམ་ཝོག་བྱས་མ་རེད་དེ་ག་རེད། ཧོམ་ཝོག་ལཱསྚ་དེ་བསྟན་འཛིན་བདེ་ལེགས་རག་མ་སོང་། ཧོམ་ཝོག་ལཱསྚ། I sent in your father's WhatsApp. ག་རེད། དེ་སྔོན་འཇུག་ལྔ་རྗེས་འཇུག་10་ར། དེ་ནས་ཡང་འཇུག་གཉིས་བྲིས་ཡ་རེད། རྒན་ལགས། ལ་ད། བསྟན་འཛིན་ག་རེ་ལ་ད། Do you have a haircut? Okay, haircut. 'Cause I had a haircut like 2 days ago. ཨོ། བསྟན་འཛིན་གངས་རི་ཧེར་ཀཊ་བྱས་རེད། ང་བསྟན་འཛིན་གངས་རི་གི་ར་དེའི་གོ་ང་ལ་ང་ཀེབ་ཅིག་གོན་བསྡད་འདུག་དྲན། བསྟན་འཛིན་གངས་རི། I think you wear a cap. བསྟན་འཛིན་གངས་རི་ཧེར་ཀཊ་བྱས་འདུག He looks like Oliver Tree. Okay, just kidding ར། དེ་ནས་བསྟན་འཛིན་ཆོས་སྐྱིད་དང་། བསྟན་འཛིན་ཆོས་སྐྱིད་ཡོད་རེད། བསྟན་འཛིན་ཆོས་སྐྱིད། Are you here? No ར། བསྟན་འཛིན་ཆོས་སྐྱིད་མི་འདུག་བློ་བཟང་གྲགས་པ། བློ་བཟང་གྲགས་པ། དགེ་རྒན། བློ་བཟང་། ཏིས་ཀ། ཨ་ལེ་ཡ་ཡ། དེ་འདྲ་བློ་བཟང་གྲགས་པ་ར། ལཱསྚ་ཧོམ་ཝོག་སབ་མིཊ་བྱས་རེད་ད་ཧོ་སོང་། བློ་བཟང་གྲགས་པ། བློ་བཟང་གྲགས་པ་སྒུག་འདུག་ཡ་ཡ། ད་འགྲིག་འདུག་ར། དེ་ནས་ང་དེ་ནས་མར་རིཌ་བྱས་ན་ར། ང་ལ་བསྟན་འཛིན་ཨི་རེག་ནོར་བུ་ཊྲའི་བྱས་ད། ཀློག་ཡ་ཊྲའི་བྱས་ད། དེ་ནས་མར། བསྟན་འཛིན་ཨི་རེག་ནོར་བུ། ཡ། བསྟན་འཛིན་ཨི་རེག་འདི་ར་མར་21་ནས་མར་གཅིག་ཀློག་ད། 21, okay. ང་ཤེས་ཀྱི་མེད། ཡ། བསྟན་འཛིན་དེ་ནས་མར་ཀློག་ཡ་རེད་ད། དེ་20་ར། 21་ར། དེ་21། ཉ་གི་གུ་ཉི། ཤ་ཞབས་ཀྱུ་ཤུ། 20་ར། དེ་ནས་ར་ཙ་བཏགས་རྩ། གོ་ཅ་གི་གུ་ཅི། ག་གཅིག 21་ལ་ར། དེ་ནས་ནེགསྚ་ད། དེ་20་རེད་དོ། ཉ་གི་གུ་ཉི། ཤ་ཞབས་ཀྱུ་ཤུ། 20། དེ་ནས་ར་ཙ་བཏགས་རྩ། གོ་ཉ་གི་གུ་གཉི། ས་གཉིས། 22་རེད་དོ། དེ་ནས་ཨི་རེག་ནོར་བུ་མཐོང་སོང་། མཐོང་སོང་། དེ་ནས་ཨི་རེག་ནོར་བུ་ད་ང་ལ་23་འདི་ཀློག་ད། 23། འདི་ཀློག་ད། འདི་ཀློག་ད། འདི་སི་པེ་ལིང་རིཌ་བྱེད་ད། ཉ་ཞབས་ཀྱུ། Wait, wait. ཉ་གི་གུ་ཉི། དེ་ནས། ཤ་ཞབས་ཀྱུ་ཤུ། 20། 20་ར། དེ་ནས་ནེགསྚ་འདི་ག་རེད། 20། 23། Very good. 23་ལ་23་ལབ་དགོས་ར། ཧོ་སོང་། ནེགསྚ་འདི་ཀློག་ད། Oh, okay. ཉ་གི་གུ་ཉི། ཤ་ཞབས་ཀྱུ་ཤུ། གི་གུ། 20་ར། 20། དེ་ནས། 24། 24་ར། Very good. ཚང་མ་གཅིག་པ་རེད་ད། Others also same. Okay. ཚང་མ་ར། First we should read 20། དེ་ནས་རྩ་ལྔ། 26་ལ་གཅིག་པ་རེད་ད། དེ་ནས་ཨི་རེག་ནོར་བུ་ཧ་གོ་སོང་། ཡ། ནེག་སི་ང་ལ་དེ་བསྟན་འཛིན་དབང་ཕྱུག་ཅིག་ཀློག་དང་། བསྟན་འཛིན་དབང་ཕྱུག་ང་ལ་30ནས་མར་གཅིག་ཀློག་དང་ར། 31ནས་མར་གཅིག་ཀློག་དང་། མཐོང་ཡོད་དེ་མ་མཐོང་དོ། ར་ར་ཨོ། མ་མཐོང་དོ། དང་པོ་དེ། དེ་བསྟན་འཛིན་དབང་ཕྱུག་མ་མཐོང་དེ། ཡ་མ་མཐོང་དེ་ར། དང་པོ་དེ་འདི་རེད་ད། འདི་དང་པོ་དེ་ཀློག་ཡ་ཀློག་ཡ་མ་རེད། འདི་དང་པོ་དེ་ང་31ར། ད་ཁྱེད་རང་ག་བ་ཀློག་དགོས་ལབ་ན་འདི་ནས་མར་ཀློག་ཡ་རེད། དེ་ནས་མར་རེད་དེ། ས་ཞབས་ཀྱུ་སུ་མ་སུམ། ཅ་ཞབས་ཀྱུ་ཅུ་30ཆགས་ར། དེ་ནས་ནེག་སི་ར། ས་ན་རོ་སོ། གོ་ཅ་གི་གུ་ཅི་ག་གཅིག། 31ཆགས་ར་སོང་། ཡ་ད་ནེག་སི་ང་བསྟན་འཛིན་དབང་ཕྱུག་ང་ལ་འདི་ཀློག་ཡ་ད། འདི་32འདི་ཀློག་ད། ས་ཞབས་ཀྱུ་སུ་མ་སུམ། ཅ་ཞབས་ Very good. 30། 30ར། དེ་ནེག་སི། ས་ཞབས་ཀྱུ་སུ། ས་ན་རོ་སོ། ཤ་གི་གུ་ཤི་ས་ཤིས། 34། དེ་ནོ་སང་དེ་ཉ་རེད་ད། གོ་ཉ་གཉིས་ས་གཉིས་ར། 32རེད་ད་ར། དེ་ དགོངས་དག་དགོངས་དག། ར་ཡ་གེ་མར་དེ་ཀ་ལར་དེ་ཡང་བྷ་ལུ་ཀ་ལར་རེད་ད། ཡག་པོ་མཐོང་མི་འདུག་དེ། ཡ་ཡ་དེ་ཚང་མ་གཅིག་པ་རེད། ཨོ་སོང་། དེ་ཁྱོད་ཚོ་32 33ལ་འགྲོ་ཡ་རེད་ད། ཨོ་སོང་། དེ་33 34། དེ་ང་ཁྱོད་ཚོ་དེ་མིད་ནང་ལ་ཡིན་བཏང་དགོས་ར། ཁྱོད་ཚོ་ཌའུཊ་ཡིན་སྐད་ཆ་དྲིས་རེད་ད། དེ་མང་པོ་སྦྱངས་ན་ཁྱོད་ཚོ་བོར་ཆགས་དོ། ད་ང་དེ་ཁྱོད་ཚོ་ལ་དེ་ཝ་ཊི་སེབ་ནང་བཏང་ར། དེ་ངས་སྐད་ཆ་དྲི་བ། ཨོ་སོང་། དེ་ནི་མ་ཤེས་ཌའུཊ་ཡོད་ན་སྐད་ཆ་དྲིས་རེད་ད། ཨོ་སོང་། དེ་ང་ཚོ་ལཱསི་ཀི་ལཱསི་ལ་སྦྱངས་ཚར་ར། མང་པོ་སྦྱངས་ན་ཁྱོད་ཚོ་དེ་ཉོབ་ཏོ་ཆགས་ར། བོར་ཆགས་འགྲོ་དོ། དེ་རིང་ང་ཚོ་ར་དེ་ཏེས་འགྲོ་ཡིན་ད་ར། དེ་ཏེས་ཨེག་ཊིབ་ཡོད་རེད། Parts of body ཏེས་སྦྱང་ཡིན་ད་ར། ཧ་གོ་སོང་། ཧ་གོ་སོང་། Very good. ད་ང་ལ་དེ་རིང་ང་ཚོ་དེ་ག་རེ། Parts of body རེད་དོ་ར། Parts of body ལ་ང་ལ་མི་གཅིག་གིས་བོད་སྐད་ལ་ཀློག་ད། ང་ལ་དེ་ཀློག་ད། བསྟན་འཛིན་བདེ་ལེགས། བསྟན་འཛིན་བློ་བཟང་ཡོད་ར། བསྟན་འཛིན་བློ་བཟང་ཀློག་ད། གའོ་ཟ་ཞབས་ཀྱུ་གཟུ་ག་ས་གཟུགས། དེ་ནས། པ་ན་རོ་པོ། འ་གི་གུ་ དེ་ནས། པ་ན་རོ་པོ་འ་གི་གུ་འི། པ་ན་རོ་པོ་འ་གི་གུ་འི། དེ་ནས་མཉམ་དུ་ཀློག་ན། ཧི། གཟུགས་པོ། གཟུགས་པོ་དང་ཁོ་གཉིས་མཉམ་དུ་ཀློག་ན་ག་འདྲ་ཆགས། གའོ་ཟ་ཞབས་ཀྱུ་གཟུ་ག་ས། པ་ན་རོ་པོ་འ་གི་གུ་འི་མཉམ་དུ་ཀློག་ན། གཟུགས་པོ། གཟུགས་པོ་ཡི་ར། གཟུགས་པོ་ཡི། དེ་ནས། ནེག་སི་ང་ལ་འདི་ཀློག་ད། ནེག་སི་དེ་བསྟན་འཛིན་བློ་བཟང་དཔེ་ཡག་པོ་ཀློག་ཤག་ནེག་སི་ང་ལ་འདི་ཀློག་ད། ནེག་སི་བསྟན་འཛིན་གངས་རི་ཀློག་ད། འདི་ཧབ་དེ་དོ། ཧབ་དེ་བསྟན་འཛིན་གངས་རི་ཀློག་ད། ཕྱེད་ཀ་དེ་བསྟན་འཛིན་གངས་རི་ཀློག་ད། དེ་ནས་མ། གཟུགས་པོ་ཡི་རྗེས་ལ་ག་རེ་དེ་གཉིས་དོ། འདི་ཀློག་ད། ཆ། ཆ། ཤ་ས། ཤ་ས་ཤས། ཤ་ས། ཤ་ས་ཤས། ཤ་ས་ཤས་ར། ཨོ་ཤ་ས་ཤས། ཤ་ས་ཤས་ར། ཚང་མ་མཉམ་དུ་ཀློག་ན། ཚང་མ་མཉམ་དུ་ཀློག་ད། ང་ལ་འདི་ཚང་མ་མཉམ་དུ་ཀློག་མཁན་ནི་འདི་ཡིན་ན་ང་ལ། སུ་ཡོད་རེད། བསྟན་འཛིན་ལྷ་མོ་ཀློག་ད། ཚང་མ་མཉམ་བསྟན་འཛིན་ལྷ་མོ་ཀློག་ད། བསྟན་འཛིན་ལྷ་མོ། ཡང་འདི་ཚང་མ་ཀློག་ད། འདི་ཚང་མ་མཉམ་དུ་ཀློག་ད། ད་ནི་འདི་ཕྱེད་ཀ་འདི་བསྟན་འཛིན་བློ་བཟང་ཀློག་ཚར་ས། ཕྱེད་ཀ་བསྟན་འཛིན་གངས་རི་ཀློག་ཚར། ད་ཚང་མ་མཉམ་དུ་ཀློག་ད། ཀློག་གི་ཡོད་བསྟན་འཛིན་ལྷ་མོ། ཡ་ཡ་ང་ལ་འདི་ཚང་མ་ཡང་སྐད་ཅིག་ཐེངས་མ་ཀློག་མཁན་འདི་ང་འདི་ཀློག་ད། བསྟན་འཛིན་བདེ་ལེགས་ཀློག་ད། གཟུགས་པོ་ཆ་ཤས། གཟུགས་པོ་ཡི་ཆ་ཤས་ར། Very good. གཟུགས་པོ་ཡི་ཆ་ཤས་རེད་ད། གཟུགས་པོ་ལབ་ན་ག་རེ། Body. Body ལབ་ར། Body རེད། Body རེད། Body རེད། Body. Body ར། Very good. Body ལབ་ན་གཟུགས་པོ་ལབ་ར། དེ་ནས་ཆ་ཤས་ལབ་ན། ཆ་ཤས་ལབ་ན་ parts ལབ་ཀྱི་ར་སོང་། Body parts ལ་ཆ་ཤས་ལབ། གཟུགས་པོའི་ཆ་ཤས་ལབ་ཀྱི་འདུག་ར། Parts of body ལ། དེ་ནས་གཟུགས་པོའི་ཆ་ཤས་ལབ་ར། ད་ནེག་སི་འགྲོ་ཡིན་ད་ར་ང་ཚོ། ཡ་འདི་ང་ལ་འདི་ཀློག་ད། བསྟན་འཛིན་ཨི་རེག་ནོར་བུ་ཀློག་ད། མ། མ་གི་གུ་མི། ག་མི་མིག་མིག་ལ་ག་ལ་རེད། Eyes. མིག་སྟོན་ན་ཚང་མ་མིག་སྟོན་ད། མིག་ག་བ། ཨོ་ཁེ། མིག་སྟོན་ན་ཚང་མ་མིག་སྟོན་ན། བསྟན་འཛིན་ལྷ་མོ་དང་བློ་བཟང་གྲགས་པ་མིག་ཡོད་མ་རེད། བློ་བཟང་གྲགས་པ་ལ་མིག་མེད། མིག་སྟོན་ད། ཨོ་ཁེ། Very good. Very good. ཡ་ཁྱོད་ཚོ་མིག་ག་རེ་ད། དཀོན་མཆོག་གསུམ། ཁྱོད་ཚོ་མིག་མི་སི་ཊར་བིན་ལ་མིག་འཕྲོག་ཁྱི་འདི་ད་ཚང་མ། ཁྱོད་ཚོ་མི་སི་ཊར་བིན་ལ་མིག་ཁྱི་ལེ་ད་ཚང་མ་ད། ཡ་མི་སི་ཊར་བིན་ལ་མིག་སྟོན་གོ། ཁྱོད་ཚོ་སེམ་སེམ་སེམ་ཌི་ཛའིན་རེད་ད། མི་སི་ཊར་བིན་མིག་དང་། སི་ཡ་མི་སི་ཊར་བིན་མིག་ལྟ་ད། ཁྱོད་ཚོ་གཅིག་པ་རེད་ཤག་ར། ཡ་ཡ་ད་རྩེད་མོ་རྩེ་ད། དེ་ནས་ཡ་ནེག་སི་ང་ལ་དེ། དེ་ནས་རག་ནོ་ཀློག་ཚར་སོང་། ནེག་སི་ང་ལ་དེ་ཀློག་ད། བསྟན་འཛིན་དབང་ཕྱུག་ཀློག་ད། ར་ན་བཏགས་རྣ། དེ་ནས། བ། Very good. བ་ར། བ་ལ་བ་ལ་ནི་རོང་རེད་ར། བ་ཀློག་ར། དེ་ནས་མཉམ་དུ་ཀློག་ན། རྣ་བ། Very good. ད་རྣ་བ་སྟོན་ན། ཁྱོད་ཚོ་རྣ་བ་ག་རྣ་བ་སྟོན་ན། རྣ་བ་སྟོན། རྣ་བ་སྟོན་ན། རྣ་བ་སྟོན་ན། ང་ཚང་མ་རྣ་བ་མཐོང་མི་འདུག་ད་ང་། ཨོ་ཁེ། Very good. བསྟན་འཛིན་ལྷ་མོ་རྣ་བ་མེད། བསྟན་འཛིན་ལྷ་མོ། དེ་ནས་བསྟན་འཛིན་ཨི་རེག་ནོར་བུ། བསྟན་འཛིན་ཨི་རེག་ནང་ལ་མི་གཞན་པ་ཡོད་རེད། Is there someone else in your home now? Yeah, ཨ་མ་ཡོད། ཨ་ལེ་ཡ། ཁྱོད་དེ་བེག་གྷ་རའུན་ཌི་དེ་བྱས་བཞག་དོ། ང་དེ་ཁྱོད་ཡག་པོ་མཐོང་མི་འདུག་ཡ་ཡ། ནང་ལ་མི་གཞན་པ་ཡོད་ན་བེག་གྷ་རའུན་ཌི་ད་རང་བཞག You can keep same, okay? ཡ་ཡ། རྣ་བ་ལ་ནི་ང་ཚོ་ཨེར་ལབ་ཡོད་ར། ཨེར། Very good. ད་ནེག་སི་ཡིན་ད། ནེག་སི་ང་ལ་ཅི་ཀློག་ད། བསྟན་འཛིན་བློ་བཟང་ཆེ། བསྟན་འཛིན་བློ་བཟང་ཀློག་ད། ས་ན་བཏགས་སྣ། ས་ན་སྣ་ལ་ག་རེ། Nose. ནོ་སི་སྟོན་ད། ཤི་ན་ནོ་སི་ཌི་ཛའིན་ཡག་པོ། ནོ་སི་ཤེབ་ཤེབ་ཡག་པོ་སྟོན་ད། བསྟན་འཛིན་དབང་ཕྱུག་ནོ་སི་ག་བསྟན་འཛིན་དབང་ཕྱུག་ནོ་སི་ཡོད་མ་རེད། ཨོ་ཁེ། Very good. ཁྱོད་ཚོ་ཚང་མ་ནོ་སི་དེ་ཡང་ཌི་ཛའིན་ཤེབ་ཤེབ་ཁྱད་མཚར་ཞིག་འདུག་ད། ཕ་ནི་ཤེབ་རེད་འདུག་ད་ཁྱོད་ཚོ། ཁ་སང་ང་ཚོ་གཅིག་ལྟ་ཡིན་པ། ཕག་ག་ཕག་པ། ཕག་པ་ལ་ག་རེ། Pig. Pig. ཁྲ་མོ། ཕིག་ར། Pig. ནོ་སི་ཁ་ཅིག་ཡང་ཤེབ་དེ་ཡང་དེ་པིག་ཁ་ཅིག་འགྲོ་ཁྱི་ལེ་འདུག་ད་ཁྱོད་ཚོ། དེ་ནི་གང་རེད་ལ་ད། ཀོ་ཤན་ཡོད་ལ། དེ་ནི་གང་རེད། Do you have question? Okay, you can tell. Can I say the next one? Okay, next one. Yes. དེ་ནི་གང་རེད། ནེག་སི་ཀློག་ཡིན་ལ་ས་ར། ཡ་དེ་ནི་དབང་ཕྱུག་ཀློག་ད། དེ་ནི་གང་རེད་ཀློག་ད། ལ་ཅ་བཏགས་ལྕ། འགྲེང་བུ་ལྕེ། ལྕེ་ལ་ག་རེ། ལྕེ་ལེ། ལྕེ་ལེ་སྟོན་དང་། ལྕེ་ལེ་སྟོན་དང་། སྟོན་ཡ་རེད་ད། ཚང་མ་སྟོན་ཡ་རེད་ད། བོ་ཌི་པར་ཊི་གི་ལྕེ་ལེ་ཅིག་ལྕེ་ལེ་སྟོན་དང་། ང་ལ་བོ་ཌི་པར་ཊི་ལྕེ་ལེ་སྟོན་དང་། Okay, boys, only boys, okay, only boys, only boys, not girls. Boys སྟོན་དང་། Okay, very good. ཁྱོད་ཚོ་ཁ་ཤས་ཁ་ཤས་དེ་སྤྲང་ཀོ་དེ་བྷེ་ལེག་ཀ་ལར་རེད་དོ། ག་རེ་བྱེད་རེད། སི་བསྟན་འཛིན་བདེ་ལེགས་དང་བསྟན་འཛིན་གངས་རི་ཁ་ཅིག་དེ་ལྕེ་ལེ་བྷེ་ལེག་ཀ་ལར་དུ་རེད། ནག་ནག་རེད། ནག་ནག་བསྟན་འཛིན་ཨི་རེག་ནོར་བུ་བ་ཅིག་ལྕེ་ལེ་ཡོད་མ་རེད། བསྟན་འཛིན་ཨི་རེག་ནོར་བུ་དང་བསྟན་འཛིན་དབང་ཕྱུག་ལྕེ་ལེ་མེད་ལ་ཟེར་བསྟན་ད། Okay, very good. ཡ་ཡ། ཏིས་ཏིས། ཡ་ཡ། ནེག་སི་ན་ར། ནེག་སི་ཊོན་ད། ནེག་སི་ད་དེ་ཚར་སོང་ར། ང་ཚོ་མིག་བྱས། ཨའི་བྱས་ར། རྣ་བ་ལ་ནི་ཨམ་ཅོག་ར། རྣ་བ་ལ་ནི་ཨེར་བྱས། སྣ་ལ་ནི་ནོ་སི་ར། དེ་ནི་ལྕེ་ལ་ནི་ཊང་ར། ཊང་རང་ཚོ་འདི་ལ་འདི་ལ་ར། ད་ནེག་སི་ཡིན་ད། ང་ལ་ནེག་སི་དེ་བསྟན་འཛིན་ལྷ་མོ་ཀློག་ད། What? The sad face. བསྟན་འཛིན་ལྷ་མོ་ཡིན་ད། ལག་པ། ད་བསྟན་འཛིན་ལྷ་མོ་སྐད་ཆེན་པོ་རྒྱག་ད། གོ་མི་འདུག་ལ། ལ་ད་ན་རོ་ཏོ་ལ་དོ། བསྟན་འཛིན་ལྷ་མོ་དེ་དང་པོ་དེ་མ་རེད། ག་རེད། དེ་ག་ནས་པྲོ་ནའུན་སི་བྱེད་དགོས་རེད། མའོ། མའོ་ར། མའོ་དེ་ནི། མའོ་ད་ན་རོ་དོ། གདོང་པ། གདོང་པ་ལ། གདོང་པ་ལ་ག་ལ་རེད། གདོང་པ། གདོང་པ་ལ་ན་དེ་ནི་ལྷ་མོ་གདོང་པ་ལ་ག་ལ་རེད། Face. Face ལ་ར། དེ་ང་ལ་དེ་བསྟན་འཛིན་དབང་ཕྱུག་ག་ལ་རེད། བསྟན་འཛིན་དབང་ཕྱུག་ཀོ་ཤན་ཡོད། འཛིན་གྲྭ་ག་དུས་ཚར་རེད། བསྟན་འཛིན་དབང་ཕྱུག་བི་ཟི་ཡོད། ང་ཉོ་ཏོ་ཆགས་ཏེ་ངའི་མགོ་ན་འདུག་མགོ་ན་གི་འདུག་ལ་ཡིན་པས། ཉོ་ཏོ་ཆགས་ཏེ། བསྟན་འཛིན་དབང་ཕྱུག་སྐད་གསལ་པོ་ཞིག་ལབ་དང་ཡག་པོ་ཀི་ལེར་གོ་མི་འདུག་ངའི་མགོ་དེ་ཟིན་ན། ཡ། བསྟན་འཛིན་དབང་ཕྱུག་ཁྱོད་དེ་ཊ་ཡར་ཅན་ཐང་ཆད་ན་རེ་སི་བྱེད་ཨ། འོ་སོང་རེ་སི་བྱེད་ཨ་ཁྱོད་རང་། བསྟན་འཛིན་དབང་ཕྱུག་ཕྱི་ལོགས་འགྲོ་དགོས། You want to go outside? ང་ཕྱི་ལོགས་ཡོད་ད་ལྟ། ཕྱི་ལོགས་ལ་ཡོད། ཨ་ལས་ཁྱོད་རང་། Every place ལ་ཡོད། དེ་ནི་བསྟན་འཛིན་དབང་ཕྱུག་ཁྱོད་རང་དེ་ནེག་སི་ཊི་དེ་ཁྱོད་རང་རི་ཀོར་ཌེཌ་ཀི་ལ་སི་ལྟ་ལོ། རི་ཀོར་ཌེཌ་ཀི་ལ་སི་ལྟ་ཤེས་ཀྱི་ཡོད་བསྟན་འཛིན་དབང་ཕྱུག་ཡ་ཡ། བསྟན་འཛིན་དབང་ཕྱུག་ཁྱོད་རང་ངའི་རྗེས་ལ་པིག་ཅར་དེ་ཚོ་ཁྱོད་རང་དེ་ཊིམ་ནང་བཏང་འོ་ར། You can go. ཡ་ཡ། དེ་ནི་དེ་གདོང་པ་ལ་ག་ལ་རེད། Face. གདོང་པ་means face སྟོན་ན། ཕེ་སི་སྟོན་ན། ཕེ་སི་སྟོན་ད། Face. ཕེ་སི་སྟོན་ན། Show me your face. མི་སི་ཊར་བིན་ཕེ་སི་སྟོན་ན། མི་སི་ཊར་བིན་ག་ཅི་ཕེ་སི་སྟོན་ན། ཁྱེད་ཚང་མ་མི་སི་ཊར་བིན་ག་ཅི་ཕེ་སི་སྟོན་ད། Can you see it? ཅར་ལི་ཅེབ་ལིན་ན་ར་མི་སི་ཊར་བིན་ག་ཅི་ང་ལ་ཕེ་སི་སྟོན་ད། ཕེ་སི་ག་བ། Show me. Nose ཕེ་སི་རེད། ཨའི་ཕེ་སི་རེད། ཕོར་ཧེཌ་ཕེ་སི་རེད། དེ་ནི་ This is all our face. Is it? All body are face ལ་ས། བསྟན་འཛིན་བློ་བཟང་ཡིན་རེད། All body are face རེད། This is our face. This is our face. Yeah, yeah, very good ར། Nose, two eyes ར། མའུཐ་ཚང་མ་པ་ལ་སི་བྱས་ན་ནོ་སི་ང་ཚོ་ཕེ་སི་ཆགས་ཀྱི་ཡོད་ར། Yeah, yeah, very good. ད་ནེག་སི་འགྲོ་ཡ་ན་ད་ནེག་སི་གདོང་པ་ཆགས་ར། དེ་ནི་ནེག་སི་དེ་ཀློག་དང་ང་ལ་དེ་སུ་ལྷག་ཀློག་ཡ་སུ་ལྷག་ང་། བློ་བཟང་གྲགས་པ་ལྷག་དོ་ར། བསྟན་འཛིན་བདེ་ལེགས་དང་བློ་བཟང་གྲགས་པ་ར། དང་པོ་བསྟན་འཛིན་བདེ་ལེགས་ཀློག་ད། མགོ། མགོ་ར་ད་མགོ་སྟོན་ན། བསྟན་འཛིན་བདེ་ལེགས་མགོ་སྟོན་ན། ཁྱོད་ཚང་མ་མགོ་སྟོན་ན། དེ་ནི་ཨི་རེག་ནོར་བུ་མགོ་ལ་ནི་ཁོ་ཧེར་པོན་ཅེ་ཧེར་མགོ་རེད། དེ་ནི་ཨི་རེག་ནོར་བུ། སྐྲ་མགོ་རེད། དེ་ནི་ཨི་རེག་ནོར་བུ་མགོ་སྟོན་ན་མགོ། Does that mean I have to be bald for you to see? Okay, ཡ་ཡ། དེ་ནི་ཨི་རེག་ནོར་བུ་མགོ་སྒང་ལ། དེ་ནི་ཨི་རེག་ནོར་བུ་མགོ་སྒང་ལ་འདི་མང་པོ་འདུག་ད། ཤིག་མང་པོ་འདུག་ད། ལའི་སི་མང་པོ་འདུག་ད། ཡ་ཡ། Just kidding. ཡ་མགོ་ལ་ནི་ང་ཚོ་ཧེཌ་ལབ་ཀྱི་ཡོད་ར། Very good. Next བློ་བཟང་གྲགས་པ་ཡིན་ན། བློ་བཟང་གྲགས་པ་འདི་ཀློག་ད། བློ་བཟང་གྲགས་པ། རྒན་ལགས། འོ་ལབ་ད། Can I get a tissue? ག་རེ། ང་ཆུ་ཚོད། བློ་བཟང་གྲགས་པ་རྐང་པ་ལབ་ཟེར་ར། དེ་ཚང་མ་ག་ལབ། ང་ཊི་ཤུ་ཡོད་པ་ལེན་ཆེ་ར། ཡ་ཡ། འགྲིག་འགྲིག་དེ་ནས་བློ་བཟང་གྲགས་པ་ཡི་འདི་རྐང་པ་ལབ་ཟེར། ཁྱོད་ཚོ་རྐང་པ་སྟོན་ད། བོའི་སི་ཁ་ཅིག་བོའི་སི་རྐང་པ་སྟོན་ད། Boys, show me your feet. I don't have to. ཀེམ་ར་སྒང་ལ་རྐང་པ་སྟོན་ད། I don't have to. Okay, very good. བསྟན་འཛིན་གངས་རི་ཁ་ཅིག་རྐང་པ་ཡོད་མ་རེད། I walk with my knees. ཡ་ཡ། དེ་བསྟན་འཛིན་དབང་ཕྱུག་བསྟན་འཛིན་དབང་ཕྱུག་ཅ་པལ་སྟོན་བསྡད་དོ། That's why I'm short. ཡ་ཡ། Very good ར། Very good. ཁྱོད་ཚོ་རྐང་པ། ཁྱོད་ཚོ་རྐང་པ་ག་རེ། བྷི་ལེག་ཀ་ལར་རེད་དོ། ཚང་མ་ཅིག་རྐང་པ། ང་། Why you guys feet are black color? No, ང་པི་ལེ་སི་ནག་པོ་སྒང་ཡོད། དེ་ནི་ཨི་རེ་ནོ་ལའིང་སི། དེ་ནི་ཨི་རེ་ནོ། དེ་ཁོ་རྐང་པ་ཝ་ཤི་བྱས་མ་ར། ཁོ་ནག་པོ་སྒང་ལ་ཡོད་ལ་སྟ་ད། ནའོ་ང་ཅིག་རུམ་ནག་པོ་ཡོད་ཡ་འདི་ཆི། ཨ་ལེ་ཡ་ཡ་དེ། དེ་ནི་okay, very good. Okay, then this རྐང་པ་ཁྱེད་ཚོ་རྐང་པ་ནག་པོ་དེ་སྟོན་ཚར་སོང་། You guys, I saw you guys black colored feet. Now I want to go next. These are my feet. ག་དེ་ནི་གང་རེད་སྟོན་ད། My feet. Oh. I walk with my hands. རྒན་ལགས། ལ་ད། ང་ཆབ་གསང་འགྲོ་གི། སུ་རེད། མིང་ལ་ད་མིང་ལ་ད་མིང་། བློ་བཟང་། བསྟན་འཛིན་བློ་བཟང་རེད། ཡ་ཡ་བསྟན་འཛིན་བློ་བཟང་ཆབ་གསང་རྒྱུ་མགྱོགས་པོ་ཤོག་ཨའོ་སོན། ད་next་འགྲོ་ཡ་ན་next་འདི་ཀློག་ད་ང་ལ་མི་གཅིག་གིས་ར་དེ་ནས་འདི་ཀློག་ཡ་རེད་ད་ང་ལ། འདི་ཀློག་ད། འདི་སུས་ཀློག་ཡ་ཀློག་མི་གཅིག་ལག་པ་བརྐྱངས་ཀློག་ཡ་ཡ་བསྟན་འཛིན་གངས་རི་ཀློག་བསྟན་འཛིན་གངས་རི་དང་བསྟན་འཛིན་ཨི་རེག་ནོར་བུ་ཀློག་ཡ་ན་དང་པོ་བསྟན་འཛིན་གངས་རི་ཀློག་ད། ལ་གོ་ལ། Wait. ལ་གོ་ལ། ལ་གོ། ག་རེ་བསྟན་འཛིན་ཨི་རེག་ནོར་བུ་བསྟན་འཛིན་ཨི་རེག་ནོར་བུ་བསྟན་འཛིན་གངས་རི་ག་རེ། རྒན་ལགས་ཁོ་འདི་རེད། ཡ་ཡ་བསྟན་འཛིན་དབང་ཕྱུག་you can leave. མ་རེད། ང་ཀློག་འདི་རེད་ལ་ཀློག་ཨ་ལེ་འགྲིག་འགྲིག་འགྲིག་ཨོ་ཡ་ཡ་ཡ་བསྟན་འཛིན་དབང་ཕྱུག་ནོར་བུ་འདི་ཀློག་ད། ཡ། བསྟན་འཛིན་གངས་རི་བསྟན་འཛིན་འདི་བསྟན་ལག་པ། ལག་པ་ལ་ར། ད་ཁྱོད་ཚོ་ལག་པ། ད་ཁྱོད་ཚོ་beautiful hand སྟོན་ན་ང་ལ། Okay, ལག་པ། but my hands are my feet. I don't have any feet. Wow. You guys hands very beautiful. Why you guys take your father's hand? I have four hands. ཁྱོད་ཚོ་father And this hand. ཁྱོད་ཚོ་grandfather གི་hand ཁྱེར་སླེབས་འདུག་ཚང་མ་ད་ད། So I walk like. རྒན་ལགས། ལ་ད། ང་ཞོ་ལན་ཆུ། ག་རེ། བསྟན་འཛིན་བདེ་ལེགས་ག་རེ། ང་ཞོ་ལན་ཆུ། ཁྱེད་ཆབ་གསང་འགྲོ་ཡ་ལ་ཡིན་པས། ང་ཞོ་ལན་ཆུ། བསྟན་འཛིན་བདེ་ལེགས་སུ། I didn't got it. ཡོད་རེད། ང་ཞོ་ལན་ཆུ། འགྲིག་འགྲིག་རེད་ཨ་འགྲིག་རེད། ཡ་ད་ང་ཚོ་སྐར་མ་ག་ཚོད་ལྷག་འདུག་ལབ་ན་ར། སྐར་མ་30 ད་ནི་ང་ཚོ་15 minutes left འདུག་ར། དེ་ནས་next ད་next དེ་འདི་ཀློག་ཡ་རེད་ད། ལག་པ་རྐང་པ་ར་མགོ་གདོང་པ་ཚར་ཚར་ད་ང་ཚོ། next དེ་ལ་ཟིན་ད་ར། དེ་རྗེས་ལ་ང་ཚོ་ཡ་དེ་ནས་ད་ང་ལ་མི་གཅིག་གིས་འདི་ཀློག་ད། བསྟན་འཛིན་ཨི་རེག་ནོར་བུ་འདི་ཀློག་ད། ང་ཀློག་གོ། སུ་རེད། མིང་ལ་ད་མིང་ལ་ད། བསྟན་འཛིན་དབང་ཕྱུག་ཡིན་པས་ཡ་ཡ། བསྟན་འཛིན་དབང་ཕྱུག་ནོར་བུ་ར་shoulder བསྟན་འཛིན་དབང་ཕྱུག་ཀློག་ཡ་ཡིན་ད་ར། ད་འདི་forehead དེ་བསྟན་འཛིན་ཨི་རེག་ནོར་བུ་ཀློག་ད། ང་ག་གི་ཀློག་ཡ་དང་པོ་རེད། ཨོ་དང་པོ་དེ། ཁོག་པ། པ་བ་ལ་དེ་ཆེན་པོ་བྱས་སོང་། དེ་ར་ཏ་ར་ར་ཏ། ཨོ་ཁེ། དོ་པ་ར་ཏ་པ་ལ། པ་ར་ཏ། དོ་པ་ར་ཏ་ཏྲ། དོ་པ་ར་ཏ་ཏྲ་ར། དོ་པ་ར་ཏ་ཏྲ། དོ་པ་ར་ཏ་ཏྲ་ལ། ཏྲ། བོ། ཏྲལ་ལ། ཏྲལ། དོ་པ་ར་ཏ་ཏྲ་ལ་ཏྲལ་ར། བོ། དེ་ནས་དེའི་ཐ་མ་དེ་གཅིག་དེ་ག་རེ། བོ། དེ་ཡ། དེ་བོ་ལ་ཀློག་ཡ་ད་དེ་ལ་བོ་ཀློག་ཡ་མ་རེད་ད་ག་རེ་ཟེར་ན་ནི། དེ་བ་དེ་ར། དེ་letter ག་ཅིག་first ལ་ཡོད་ནི་ར་བོ་ལ་ཀློག་ད་དེ་ལ། བ་ཀློག་ཡ་རེད་བ་ཀློག་ཡ་རེད་དེ་དེ་རེད་ནོར་བུ། བ། བ་ར་མཉམ་དུ་ཀློག་ན། སུ་ཤེས་ཀྱི་དེ་ཀློག་ད། ཅ། དེ་སུ་ཤེས་ཀྱི་ཀློག་ད། སུ་ཤེས་ན་ཀློག་འདིར། ཅ། ཏྲལ་བ། ཏྲལ་བ་ར་ཤ་ར། ཏྲལ་བ། བསྟན་འཛིན་ཨི་རེག་ནོར་བུ་ཡག་པོ་ཀློག་ས་ར། ཏྲལ་བ་ལ་ནི་ག་རེ། དཔྲལ་བ། དཔྲལ་བ། བསྟན་འཛིན་དབང་ཕྱུག་དཔྲལ་བ་རེད། དགོངས་དག་དགོངས་དག་དཔྲལ་བ་ལབ་ར། དཔྲལ་བ་སྟོན་ད། ཁྱོད་ཚོ་དཔྲལ་བ་སྟོན་ད། Show me your དཔྲལ་བ། དཔྲལ་བ་སྟོན་ན་ཚང་མ་དཔྲལ་བ་སྟོན་ད། ཨོ་ཁེ། བསྟན་འཛིན་བློ་བཟང་གྲགས་པ་དཔྲལ་བ་སྟོན་ད། དཔྲལ་བ་མེད་བློ་བཟང་གྲགས་པ་ལ། བསྟན་འཛིན་དབང་ཕྱུག་སྐད་ཅིག་སྟོན་ད། Okay, very good. འདི་ནང་ལས་ར། Biggest དཔྲལ་བ་འདི་འདི་རེད་ཤག་ག་རེ། Biggest དཔྲལ་བ་སུ་རེད་ཤག་ད་འདི་ནང་ནས། Biggest དཔྲལ་བ་བསྟན་འཛིན་བློ་བཟང་རེད་ཤག་ར། Second འདི་ར་བསྟན་འཛིན་ལྷ་མོ་རེད་ཤག Third བསྟན་འཛིན་གངས་རི་རེད་ཤག་བློ་བཟང་གྲགས་པ་གི་དཔྲལ་བ་མི་འདུག་བློ་བཟང་གྲགས་པ། See, བློ་བཟང་གྲགས་པ do not have དཔྲལ་བ། བློ་བཟང་གྲགས་པ་ལ་forehead མི་འདུག་Yeah, just kidding ར། དཔྲལ་བ་ལ་ནི་forehead ལབ་དགོས་རེད་ད། ད་next བསྟན་འཛིན་དབང་ཕྱུག་ཀློག་ཡ་རེད་ད། བསྟན་འཛིན་དབང་ཕྱུག་ཀློག་ད། དོགས་པ། དོགས་པ་སུམ་ཅུ་པ་ང་དཔུང་པ། དཔུང་པ། དཔུང་པ་ལ་ག་ལབ་རེད། དཔུང་པ་ལ་ནི་shoulders། Shoulders ལབ་ར། Shoulders རེད། Shoulder རེད། Shoulders. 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 Shoulders ལ་ཤོ་ལ་སྟོན་ན་ང་ལ། ཁྱོད་ཚོ་shoulder སྟོན་ད། Okay, boys སྟོན་ན། Boys ག་shoulder སྟོན་ན། Boys, boys shoulder སྟོན་ཨ། Okay, very good. Okay, very good. ར། Boys shoulder ལ་ང་ཚོ་ག་རེ་ལབ་ཀྱི་འདུག What we calls in shoulder in Tibetan language? དཔུང་པ་རེད་དོ་ར། ཧུ་དེ། Very good. Next ད་འདི་བསྟན་འཛིན་ལྷ་མོ་ཀློག་ད། བསྟན་འཛིན་ལྷ་མོ་མ་རེད། འདི་ང་འདི་ཀློག་ད། Next འདི། ན་མ་རེད་ད། Next ང་ལ་སུ་ཀློག་དགོས་ལབ་ན། བློ་བཟང་གྲགས་པ་ཀློག་ད། བློ་བཟང་གྲགས་པ། བློ་བཟང་གྲགས་པ་read བྱེད་ད། རྒན་ལགས། ཨོ་ཀློག་ད། བསྟན་འཛིན་དབང་ཕྱུག་ལབ་ད། སྐར་མ་ག་ཚོད་འདུག་སྐར་མ། སྐར་མ་8འདུག་སྐར་མ་8། ཨོ་ས་ཀ་དེ་ཀ་ཀྲེམ་སྐེ་ལ་ག་ལབ་རེད་བློ་བཟང་གྲགས་པ། སྐེ། Neck. Neck ལ་neck སྟོན་ད། Boys ག་neck སྟོན་ད་ང་ལ། Boys ག་སྟོན་ད། Only boys, okay. Boys ག་neck ག་བ། Okay, very good. ཁྱོད་ཚོ་ག་རེ་འདི་neck black color ག་རེ་བྱས་ནས་ཡོད་རེད། ཨ། ཁྱོད་ཚོ་ཚང་མ་neck black color རེད་འདུག་ཨ། Sunburns. I think sunburns ར། དེ་ནི་I think someone, they didn't take baths. They just take baths once in a month. རེད། ཨ། ཡ། ཁྱོད་ཚོ་གཟུགས་པོ་ར་ཟླ་བ་གཅིག་ནང་ཐེངས་མ་གཅིག་བཀྲུས་ཡོད་ས་རེད། My panda's neck is white. See? ཡ་ཡ། སྐེ་ལ་ནི་neck ལབ་ཀྱི་འདུག་ར། དེ་ནས་དེ་ལབ་ཟིན་ད། ད་དེ་ལབ་ཟིན་ན་དེ་རྗེས་ལ། ཡ་ཡ། རྒན་ལགས། ཀློག་ད། ཀློག་རྒན་ལགས། ཁྱི་སོ་ད། ལབ་ད། ཨ། དེ་སོ་ལབ་འདུག་སོ། སོ། ད་ནི་ཁྱེད་ཚོ་གི་སོ་དེ་ང་I don't wanna see you guys སོ because you guys, so I can't see because it's yellow color, right? So I can't see. Even you guys show, I can't see. ཚང་མ་སོ་བསྟན་ The panda doesn't have a mouth, sadly. ཚང་མ་སོ་བསྟན་ད། Okay, yeah, yes, today's you guys teeth are white color. དེ་ནི་རེག་ནོ་ཡག་པོ་སྟོན་ད། ང་བསྟན་འཛིན་དབང་ཕྱུག་དང་ལ་བསྟན་འཛིན་རེག་ནོ་ཡག་པོ་མཐོང་མི་འདུག Okay, very good. བསྟན་འཛིན་རེག་ནོ་བ་མཐོང་། བསྟན་འཛིན་དབང་ཕྱུག་ག་ཅི་སོ་མི་འདུག་ཨ་ནི། Okay, very good. བློ་བཟང་གྲགས་པ became grandfather now. བློ་བཟང་གྲགས་པ do not have teeth. See, བློ་བཟང་གྲགས་པ do not have teeth. The picture is his teeth. བློ་བཟང་གྲགས་པ་teeth མི་འདུག Tooth རེད། Okay, very good. དེ་ནི་ལྷ་མོ་ལ་tooth མི་འདུག་ཨ། Grandmother ཆགས་ཚར་འདུག་ཨ་ནི། དེ་ནི་ལྷ་མོ་childful grandmother འགྲོ་ཆགས་ཤིག Grandmother ཆགས་ཤིག་ད་ཁོ། ཡ་ཡ། Next ཡིན་ན། Next དེ་ཀློག་དང་ང་ལ། སུ་ཀློག་ཡ་ཀློག་དང་། སུ་ཀློག་ཡིན། བསྟན་འཛིན་གངས་རི་ཀློག་ཡིན་ལ་ཀློག་དང་། ས་ན་རོ་སོ། སོ་ལ་ནི་ང་ཚོ་we done, right? ས་ན་སོ་means ཡ་འདི་ཀློག་ས་ར། འདི་ནི་ང་ནི་དཔེ་ཡག་པོ་ཀློག་ས་ར། ས་ན་རོ་སོ། སོ་ལ་ནི་teeth ལབ་ཀྱི་འདུག་ར། ད་next ང་ལ་འདི་སུ་ལ་ཡིན། འདི་སུ་ལ་ཡིན། གང་འདི་གང་འདི། ང་ཀློག་ཡིན། ཡ་ཀློག་ད། ཅི་རིགས་ཅི་ད། དེ་ཚོ་དབང་ཕྱུག་གཅིག་པ། མའོ་ཅ་ཞབས་ཀྱུ་ཅུ། ག་ལ་རེད། མའོ་ཅ་ཞབས་ཀྱུ་ཅུ་ལབ་ན། ཆུ་ལབ་ན་spit། Spit། Spit མ་རེད་ད། ཆུ་ལབ་ན་ག་རེ་ཡ། ཁྱེད་སུས་ཧ་གོ་ཡོད་ལབ་ད། Water། དེ་ལ་ངས་picture སྟོན་དོ། དེ་ལྟ་དེ་ནི་དབང་དེ་picture ག་རེ། Picture, see in picture here. Lip? No? Lip རེད་ད། འོ་སོང་lip། Oh, lips, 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 lip. Lips, lips ཡོང་། ང་ལ་boys ག་ཅིག་lips སྟོན་ན། Boys ག་ཅིག་lips སྟོན་ན་ང་ལ། ད་ལྟ་pig ག་ཅིག་lips འགྲོ་ཡོད་རེད་ད། ཕག་པ་lips འགྲོ་ཡོད་རེད་ད་ཚང་མ། Oh, when I see you guys' lips, I remember pig's lips. ཕག་པ་lip འགྲོ་འདུག་ཁྱེད་ཚོ་ག་ནི་རེད། ཡ་ཡ་འགྲིག་འདུག་ར། ཁྱེད་ཚོ་ཕག་པ་གི་lip དང་grandfather ག་ཅིག་hand དང་ཚང་མ་ཁྱི་ལས། ཁྱེད་ཚོ་ཡི་ཁྱི་ལས་ཚང་མ། Last འདི་ཀློག་དང་། Last འདི་ཀློག་དང་། འདི་ང་ལ་འདི་ཀློག་ཡིན་ད། བསྟན་འཛིན་བདེ་ལེགས་ཀློག་དང་། བསྟན་འཛིན་བདེ་ལེགས་ཀློག་དང་། འགྲམ་པ། འགྲམ་པ་ལ་ག་ལ་རེད། འགྲམ་པ་ལ་ག་རེད། Cheeks། Cheeks ར། ཁྱོད་ཚོ་cheeks སྟོན་ད། Show me you guys cheeks. ཁྱོད་འགྲམ་པ་སྟོན་ད། འགྲམ་པ་སྟོན་ད། འགྲམ་པ་ག་བ། བསྟན་འཛིན་བློ་བཟང་དང་ཁྱོད་ཚོ་འགྲམ་པ་ག་བ། བསྟན་འཛིན་གངས་རི། བསྟན་འཛིན་དབང་ཕྱུག་དང་བློ་བཟང་གྲགས་པ། འགྲམ་པ་དེ་འགྲམ་པ། ཁྱོད་འགྲམ་པ་ག་ལ་slap ཞུ་ད་slap། འགྲམ་ལྕག་ཞུ་ད། ཤུགས་ཆེན་པོ་ཞུ་ཡ་རེད་ད། ཤུགས་ཆེན་པོ་ཞུ་ད། Slap སྤྲད་ད་ར། འགྲམ་པ་ལ་slap དེ་དུ་ཞུ་ད། I like དེ་ནས་ཁྱེད་ཚོ་ཤུགས་ཆེན་པོ་ཞུ་ད། དེ་ནས་འགྲམ་པ་ལ་ཧ་གོ་ར། Okay, very good. བསྟན་འཛིན་ཨི་རེག་ནོར་བུ་འགྲམ་པ་ག་ལ་མང་པོ་ལ་ར་ཚར་ར། Martial art ལ། བསྟན་འཛིན་ཨི་རེག་ནོར་བུ་martial art མང་པོ་ར་ཚར་ར། རྒན་ལགས། ལ་དང་། འཛིན་གྲྭ་ག་དུས་ཚར་རེད། སྐར་མ་གཅིག་ལྷག་ཞིག་ར། བསྟན་འཛིན་དབང་ཕྱུག་ཁྱོད་རང་འགྲོ་ནི་འགྲིག་རེད་ར། སྐར་མ་གཅིག་ལྷག་ཞིག་ད་ནི་ཁྱོད་ཚོ་དེ་གའི་འདི་ང་video གཅིག་ཡོད་རེད་ད། Last video གཅིག་ལྷག་ཞིག་ད་ར། དེ་ནི་ང་ཚོ་class stop བྱས་ད། ཏཱ་ལའི་བླ་མ་ཅིག་video གཅིག་ཡོད་རེད་ར། ཏཱ་ལའི་བླ་མ་ཅིག་video གཅིག་ཡོད་རེད། དེ་ནི་ང་འདི་class stop བྱས་ད། འོ་སོང་། ད་གོ། ཡ་ཡ། འདི་ལྟ་ལོ་ལ་ཏཱ་ལའི་བླ་མ་video འདི་how to control your anger ར། Anger ག་ནས་control བྱེད་དགོས་ར་ལ་ཏཱ་ལའི་བླ་མ་video བྱེད་དགོས་ར། Everyone see, okay, everyone see, everyone watch properly, okay? My question is to His Holiness and Your Holiness. Sound good. How do you control your anger in Sound good. Sound good. Okay. My question is to His Holiness and Your Holiness, how do you control your anger in your daily life? Thank you. When I got angry, shouting. Oh, I think I have one sort of story. 1950, I think around 56, 57, 58. See, I used the old car, which belongs to 13th Dalai Lama. So sometimes you see that car broken. So then one driver who come from Kalimpong, from India, right? So one day, some sort of damage under the car. So he sort of repairing, you know. So while he repairing, his head somehow hit, bang. So then he lost his temper. Then further bang, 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 bang. What use that? The very reason he lost temper is something hit. Then further hit by himself is foolish. I think you said, so we, I think many cases, firstly, you see, you develop some sort of unhappiness. Right? Okay. So, when anger develops, then think, what is the cause? And then also think, what will be the result of angry face, shouting? Then you will realize too much anger. Now medical scientists, they say constant anger, constant hatred, and also fear. Fear, where there is fear, there is also the frustration will come. Frustration brings anger. So you see, fear, anger, something very close. So therefore, constant fear, constant anger, hatred, actually eating our immune system. So you see, we, everybody, you see, taking care about our health. So in order to have healthy body, healthy mind, that means calm mind, is very important. So anger is destroyer of calm mind. So thinking these lines, then you realize, you get some kind of conviction or anger is no use. Instead of sort of solving problem, it creates more problem. Then continuously thinking this line, then eventually that kind of thinking become habit of your own mind. So that is the way to reduce anger. གོ་ཚོད་ཟིན། Understood, huh? She can understand, sure. གོ་ཚོད་སོང་། གོ་ཚོད་མ་ཟིན་ཚོ། ཏཱ་ལའི་བླ་མ་English language ལ་གསུངས་སོ། གོ་ཚོད་སོང་། ཏེས་གོ་སོང་། ཏེས་གོ་ཚོད་ར། ད་main point ག་རེ་ལབ་ལབ་ན། ག་རེ་ལབ་ན། Stop ར།